འོ་ད་ང་ཚོ་སོ་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡོང་ཚང་དེ་ནས་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་གཤེགས་ཤིག་གི་སྨོན་ལམ། འོ་ད་སྨོན་ལམ་དང་དེ་ཡི་གི་འཁོར་ཡན་ལག་ཏུ་བཅས་པ་ཟེར་དགོས་ཨེ་རེད་དགོས། དེ་ནས་ད་བདེ་གཤེགས་ཤིག་གི་སྨོན་ལམ་དེ་གི་འཆད་གཞུང་དེ་ཕར་ཚར་ནས་དེ་གི་ཆ་ལག་འོ་དེ་དམིགས་རིམ་གཅིག་དང་ཟིན་བྲིས་གཅིག་ཏུ་བསྙད་ཡོད་པའི་ནང་ནས་དམིགས་རིམ་དེ་ཞུས་ཚར་སོང་། ད་དེ་ཟིན་བྲིས་ཀྱི་སྐོར་དེ་ལ་བསྡུས་བསྡུས་བྱས་ནས་མར་ལ་དེ་ཀརྨ་ཆགས་མེད་ཁོང་རའི་རང་གི་ཞལ་གསུང་མ་ཡིན་དུས། འོ་དེ་ཕར་ཅིག་ཞུས་བཞག་ན་དེ་ཆོས་ཆ་ལག་ཏུ་བཅས་པ་ཆ་ཚང་མ་འདྲ་རེད་འགྲོ་ས་ཨེ་འགའི་བསམ་པ། དེ་འདྲ་བྱས་ནས་འགོ་བཙུགས་པ་རེད། དེ་འགོ་བཙུགས་པའི་ནང་ནས་ད་མང་ཆེ་བ་ཁ་སང་གོང་ནས་ཡར་འགྲོ་ཚར་རེད། ད་བདེ་བ་ཅན་ལ་བཤད་པའི་གི་རྒྱུ་བཞི་པོ་དེ་གི་སྐོར་ཅིག་རེད། ད་རྡོག་རྡོག་བཤད་ན། ད་དེའི་ནང་ནས་ད་ཉམས་སུ་ལེན་པ་པོ་དང་བདེ་བ་ཅན་གྱི་ཞིང་ཁམས་སྒྲུབ་པ་པོ་གི་རྣལ་འབྱོར་ཕོ་མོ་པོ་གང་ཟག་ཅིག་ལ་ལྟོས་ན། ད་དང་པོ་ཉིད་ནས་མེད་དུ་མི་རུང་བ་ཅིག་ལ་དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དང་ཡང་ན་བདེ་བ་ཅན་ལ་བཤད་པའི་གི་ཀུན་སློང་། འོ་ད་དེ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད་ཟེར། དེ་ཀུན་སློང་དེ་ཡོད་པའི་སྟེང་དུ་ལ་དེ་ནས་བདེ་བ་ཅན་ལ་བཤད་པའི་གི་ཆེད་དུ་ལ་ད་ཞིང་བཀོད་གསར་གཏོད་དགོས་ཀྱི་ཡོད་པ། འོ་ད་བདེ་བ་ཅན་ལ་བཤད་པའི་གི་ཆེད་དུ་ལ་དེ་ལུས་ངག་ཡིད་གསུམ་ག་སྒོ་ནས་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་པ། འོ་དེ་བདེ་བ་ཅན་ལ་བཤད་པའི་གི་ཆེད་དུ་ལ་དེ་ནས་བསྔོ་བ་དང་སྨོན་ལམ་གྱི་མཚམས་སྦྱར་དགོས་པ། འོ་ད་བདེ་བ་ཅན་ལ་བཤད་པའི་གི་ཆེད་དུ་ལ་དེ་ནས་གེགས་རྣམ་པ་གཉིས་པོ་དེ་ཆོས་མི་སྤོང་བ་དང་མཚམས་མེད་ཀྱི་ལས་མི་བྱེད་པ། དེ་རྣམས་ཐམས་ཅད་བདེ་བ་ཅན་ལ་བཤད་པའི་གི་ཆེད་དུ་ལ་ཡིན་བསམ་ནས་ད་དེ་ཉམས་ལེན་དུ་བྱས་ནས་དེ་བདེ་བ་ཅན་ལ་བཤད་པའི་གི་རྒྱུ་ས་བོན་བཞི་པོ་དེ་བཏབ། འོ་གེགས་རྐྱེན་རྣམ་པ་གཉིས་པོ་དེ་བཀག་དེ་ནས་ཉམས་ལེན་བྱས། དེ་འདྲ་བྱས་ན་ད་བདེ་བ་ཅན་ལ་བཤད་ཐུབ་ཤག་ཤག་ཅིག་གི་རེད། དེ་བཤད་ཐུབ་པའི་གི་རྒྱུ་མཚན་དེ་རང་གི་འཇོན་ཐང་ཆེ་ཆེའོ་ལོས་ཡིན་ཏེ་མ་རེད་ཟེར་རྒྱུ་ཅི་མི་འདུག་དེའོ་རང་གི་འཇོན་ཐང་ཅིག་རེད་ཟེར་ཆོག་གི་འདུག་སྟེ། གཙོ་ཆེ་བ་དེ་དེ་ནས་ཀྱི་བརྒྱ་ཆ་དུ་མ་སོང་ན་མང་ཆེ་བ་དེ་དེ་ཆོས་ཀྱི་སྣང་བ་མཐའ་ཡས་ཁོང་རང་གི་ཐུགས་བསྐྱེད་ཁྱད་པར་ཅན་དང་སྨོན་ལམ་ཐུགས་སྨོན་ཁྱད་པར་ཅན་དེ་འདྲའི་གི་སྟོབས་ཀྱི་སྒོ་ནས་རེད་ཟེར་བྱས་ནས་ད་ང་རང་ཚོ་གི་བདེ་བ་ཅན་ལ་བཤད་སླ་བའི་གི་ཁྱད་ཆོས་དང་གཅིག་བཤད་ནས་ཕྱིར་མི་ལྡོག་པའི་གི་ངེས་པ་ཡོད་པ་དང་རྣམ་པ་གཉིས་ཀྱི་སྒོ་ནས། དེ་ནས་ད་བཤད་གཞུང་འདྲ་པོ་མང་པོ་ཅིག་མ་ཎི་བཞིན་དུ་འདོན་ཚར་རྒྱུ་དེ་རེད། ད་བཤད་རྒྱུ་ཅིག་ཡོད་གོ་རྒྱུ་ཅིག་ཡོད་ན་ནི་ད་དེ་མ་གོ་ན་ནི་དེ་གི་གོ་འདོད་མེད་པའི་གི་དུད་འགྲོ་འདྲ་པོ་ཡིན་ན་མ་གཏོགས་ད་བཤད་ཚར་ས་ཡི་སང་སང་འདྲ་ཅིག་བཤད་ཚར་ཨེ་མི་ཐེ་ཨེ་རེད། ད་འདི་ནས་མ་གི་ཟིན་བྲིས་ནང་ནས་བཤད་འོང་དུས་ཡང་ཁ་ཚང་དམིགས་རིམ་དང་ཧ་ལམ་མཐུན་པ་ཅན་གྱི་ཆེད་དུ་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ད་གཙོ་འཁོར་ཐམས་ཅད་སྒོམ་རྒྱག་སྟངས་ཅིག་རེད་བ། དེ་སྒོམ་རྒྱག་སྟངས་ཀྱི་ནང་ནས་གཙོ་བོ་ཆོས་ཀྱི་སྣང་བ་མཐའ་ཡས་སྒོམ་ཚུལ་བཤད་པ་དང་དེ་ནི་འཁོར་རྣམ་པ་གཉིས་གཙོ་བོ་བཤད་པ་ཟེར་ནས་ད་དེ་རེད་རེད། ད་དེ་ནང་ནས་གཙོ་བོ་ཆོས་ཀྱི་སྣང་བ་མཐའ་ཡས་དེ་ནི་ད་རྨ་བྱ་རྒྱལ་གྱིས་བཏེགས་པའི་ཁྲི་རིན་པོ་ཆེ་གི་སྟེང་དུ་ལ་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ལ་དེ་ཀྱང་འདི་ལ་ཆོས་ཀྱི་སྣང་བ་མཐའ་ཡས་སྤྲུལ་སྐུ་གི་ཕྱག་བཞེས་ཡིན་པ་ཞལ་གཅིག་ཕྱག་གཉིས། དེ་ནི་ཞལ་སྐྱིལ་ཀྲུང་དུ། ཕྱག་མཉམ་བཞག་གི་སྟེང་དུ་བདུད་རྩི་གི་ལྷུང་བཟེད་བསྣམས་པ་ལ་སོགས་པ་དང་སྐུ་མདོག་ད་པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར་གསུངས་པ་ནང་བཞིན་བྱས་ནས་ཚང་མ་དེ་ད་ཁ་ཚང་གོང་ནས་ཡང་རྒྱས་རྒྱས་བསྡུས་བསྡུས་སྣ་ཚོགས་པའི་སྒོ་ནས་ད་ཞུས་ཟིན་པ་དེ་རེད། ད་དེ་རིང་མཚམས་དང་ལ་སླེབས་དུས་དེ་མཚམས་ནས་ད་འཁོར་རྣམ་པ་གཉིས་ཀྱི་ནང་ལ་ད་གཡས་སུ་འཕགས་པ་སྤྱན་རས་གཟིགས། ད་ག་རེ་ཟེར་དགོས་རེད། ཆགས་མེད་རིན་པོ་ཆེ་བདེ་སྨོན་ཁོང་རའི་ངོས་ནས་གཡས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཕྱག་གཡས་པད་དཀར་འཛིན། གཡོན་དུ་བྱང་ཆུབ་སེམས་དཔའ་མཐུ་ཆེན་དང་སྔོན་པོ་རྡོ་རྗེས་མཚན་པའི་པདྨ་གཉིས། པདྨ་གཡོན། གཡས་གཉིས་ཞལ་གྱི་ཕྱག་རྒྱ་བདག་ལ་བསྟན། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་འཁོར་གསུངས་ནས་ད་དེ་ནས་མ་ལ་བསམ་གི་ཡོད་ཨེ་མི་རེད་དེ། འོ་དེ་དང་མཐུན་པ་ཅན་གྱི་བྱས་ནས་ད་མཐུན་པ་ཟེར་དགོས་རེད་དགོས། དེ་གོ་དོན་འདྲ་པོ་དེ་ནས་མ་བསྡུས་བསྡུས་བྱས་ནས་མ་བཀོད་བཞག་རྒྱུ་འོ་དེ་རེད་འདུག་དེ་ཡིན་དུས་དེ་བས་ཀྱི་གཡས་སུ་འཕགས་མཆོག་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི། དང་པོ་གཉིས་ཐལ་མོ་སྦྱར་བ། འོག་མ་གཡས་ན་ཤེལ་དཀར་གྱི་ཕྲེང་བ་བསྣམས་པ། གཡས་ན་མེ་ཏོག་པདྨ་དཀར་པོ་གི་ཡུ་བ་ནས་འཛིན་གྱིན་ད་དུང་རིན་པོ་ཆེ་གི་རྒྱན་སྣ་ཚོགས་གསོལ་བ་གསུངས། འོ་ད་ཆོས་སྐུ་སྣང་བ་མཐའ་ཡས་ཁ་ནུབ་ནས་ཚུར་གཟིགས་ནས་ལྷོ་རྒྱ་འཛམ་བུ་གླིང་ད་རང་ཉིད་ཡོད་སའི་ས་ཕྱོགས་དེ་ལྷོ་རྒྱ་འཛམ་བུ་གླིང་ཡོད་དུས་དེ་ནས་ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་བདེ་བ་ཅན་ལ་སྐྱེ་བ་གི་དེ་རྒྱུ་རྣམ་པ་བཞི་པོ་དེ་གི་ས་བོན་བཏབ་པའི་གི་དོན་དུ་ལ་ཕར་འདི་ཁ་ནུབ་ཏུ་བསྐྱོད། དེ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་དེ་ཉི་མ་ནུབ་ཕྱོགས་ཀྱི་ཕྱོགས་ལ་ཡོད་དགོས་པ་དེ་ཕྱོགས་ནས་ཚུར་ལ་དེ་ནས་རང་ཉིད་ཡར་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་ལ་སོགས་པ་དེ་དག་ཐམས་ཅད་མཛད། ད་མདོར་ན་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་པའི་ཆེད་དུ་ཚུར་གཟིགས། བརྩེ་བའི་ཐུགས་རྗེ་གིས་སྐྱོབ་པའི་དོན་དུ་ཚུར་གཟིགས། མཛད་པའི་འཕྲིན་ལས་ཀྱིས་ཡར་འགེངས་པའི་ཆེད་དུ་ལ་ཚུར་གཟིགས། དེ་སྐྱོབ་པའི་ནུས་མཐུ་ཅིག་ཡར་འདྲེན་པའི་གི་ཆེད་དུ་ལ་དེ་བདག་ལ་ཚུར་གཟིགས་ནས་ཡོད་བསམ་ནས་ད་དེ་སྒོམ་དགོས་ཀྱི་ཡོད་རེད་བ། དེ་ཞལ་ཚུར་བསྟན་ནས་ཚུར་གཟིགས་ནས་བསྡད་ཡོད་པའི་གི་དེ་ཁོང་གི་ཕྱག་གཡས་པའི་གི་ཕྱོགས་དེ་ན་ལ་དེ་མདུན་གྱི་གཡས་ཕྱོགས་དེ་ན་ལ་ད་ ད་ཁོང་གི་གཡོག་པོ་ཟེར་ན་འདྲ་འདུག་ཞབས་ཕྱི་མཛད་ན་འདྲ་འདུག་སྐུ་འཁོར་མཛད་ན་འདྲ་འདུག་བདག་གི་ཡང་སྤྲུལ་ཟེར་ན་འདྲ་འདུག་མདོར་ན་ཁོང་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཐམས་ཅད་དམིགས་ཡུལ་དུ་བསམ་པ་ཡོད་ཚད་ཐམས་ཅད་སྒྲུབ་བསྡད་མཁན་གྱི་ད་ཕྱག་རོགས་བོད་ཀྱི་རྩ་བའི་ནང་གི་གཙོ་བོ་འདྲ་བོ་དེ་དེ་འཕགས་མཆོག་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། དེ་ནས་ཕྱག་ན་པདྨོ་སྤྱན་རས་གཟིགས་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་ཁོང་གི་སྐུ་མདོག་ཕྱག་གཡས་སུ་ལ་བསྟན་ས་དེ་ན་དེ་པདྨ་དང་ཟླ་བའི་སྟེང་དུ་བཞེངས་པའི་སྟབས་ཀྱིས་བཞུགས་པ་ཟེར་ནས་འོ་ད་བཤད་འདུག་རྒྱུ་ཅིག་དེ་རེད་བ། སྐུ་མདོག་དཀར་པོ་ཅིག་ཡོད་གསུངས་རེད། ད་དེ་ལ་ཡོང་བཤད་ཅི་མི་དགོས་འདོད་རེད། ཚང་མ་གི་ཤེས་ཤེས་པ་ཅིག་རེད། པར་ལ་གཟིགས་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ལྟོས་འདུག་ད་ཁྲ་པ་རེད་ཤེས་འདུག་རྒྱུ་ཅིག་དེ་བཤད་རྒྱུ་ཚོ་ནི་བསམ་གཏོང་ན་ད་ཅི་མ་ཎི་བཞིན་དུ་འདོན་མང་པོ་ཅིག་བཤད་ཚར་སོང་། ཡིན་ན་ད་འདི་ནས་སྐུ་མདོག་དཀར་པོ་ཡིན་པ་དང་དཀར་པོ་གི་དེ་རི་བོ་ལ་ཉི་མ་ལྟ་བུ་ཉི་མ་འབུམ་གྱིས་ཁྱབ་པ་ལྟ་བུ་གི་དཀར་ལ་འོད་ཟེར་འཕྲོ་བ་ལྟ་བུ་དེ་འདྲའི་ཡོད་ཚུལ་གསུངས་པ་ཅན་གྱི་དེ་དེ་རེད་དེ། ད་ཁ་སང་འདི་དང་མི་འདྲ་བའི་ཁྱད་པར་དེ་ཅི་རེད་ཟེར་ན། ད་མདོ་ལུགས་ལྟར་དུ་མདོ་ལུགས་སྔགས་ལུགས་གཉིས་ཏོག་ཙམ་མི་འདྲ་བ་ཅིག་རེད། དེ་ནས་ཆགས་མེད་བདེན་མེད་ཁོ་རང་དེ་ད་མདོ་གི་མདོ་དང་བསྟན་བཅོས་དེ་འདྲའི་གི་མདོ་ཕྱོགས་ཀྱི་ཁུངས་གཏུགས་ནས་དེ་གི་མདོ་དོན་དེ་གསལ་པོ་བྱེད་དགོས་ཚུལ་ཕྱིན་གྱི་རེད། དེ་གསལ་པོ་ཞིག་བསྟན་ས་བྱེད་པའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་དེ་མདོ་གི་ཐུན་མོང་མིན་པའི་གདུལ་བྱ་དེ། མདོ་གི་ཐུན་མོང་མིན་པའི་གདུལ་བྱ་ཟེར་བ་དེ་མཁས་དབང་ཀུན་ལྡན་པའི་གི་ཀྱེ་ལྷོ་རྒྱ་འཛམ་བུ་གླིང་གི་མི་དཀྱུས་མ་དེ་སོགས་ཐམས་ཅད་ཀྱི་བསམ་ཚུལ་དྲན་ཚུལ་མཐོང་ཚུལ་སྣང་ཚུལ་ཡུལ་སྣང་ཤར་རྒྱུ་ལ་སོགས་པ་དང་མེད་སྣང་ཤར་རྒྱུ་ལ་སོགས་པའི་བསམ་པའི་འདུ་ཤེས་དེ་དེ་འཇིག་རྟེན་ཐ་མལ་པ་ཅིག་གི་དབང་དུ་བྱས་ནས་དེ་བསམ་དགོས་རྒྱུ་ཅིག་དེ་རེད། དེ་ལྟར་དུ་བྱེད་དགོས་དེ་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་བ་ད་ཅི་ཐུན་མོང་གི་ལྷ་ཅིག་ཡིན་པ་འདྲ་ཅིག་ཐུན་མོང་གི་ལྷ་ཅིག་ཟེར་དུས་གང་ལ་རེ་མྱོང་མཁན་གྱི་འཇིག་རྟེན་མི་ཅིག་ཅི་ཡོད་ཀྱི་མ་རེད་དེ། ད་ཅི་རང་འདྲ་ཅིག་ཡུལ་སྣང་ཤར། མགོ་ཡང་གཅིག་གདོང་པ་ཡང་གཅིག་ལག་པ་གཡས་གཡོན་གཉིས། རྐང་ལག་གཉིས། ག་གར་ཟེར་གར་རྐང་ལག་བཞི་ལྟ་བུ་དེ་འདྲ་ཅིག་མ་གཏོགས་ཅིག་བི་གི་གཞན་དག་ཅིག་མགོ་བཅུ་ཡོད་རེད། མགོ་དགུ་ཡོད་རེད་མཛད་ཟེར་འདྲ་བོ་དང་། འོ་ཡ་ད་ཤི་མིག་གསུམ་ཡོད་རེད་མཛད་ཟེར་འདྲ་བོ། ལག་པ་བཞི་ཡོད་རེད་མཛད་གང་ན། འོ་ད་དེ་ནི་འདྲེ་འདྲ་ཅིག་འགྱུར་མ་གཏོགས་རྩ་ནས་དེ་འདྲའི་དུ་སྲིད་ཀྱི་མ་རེད་བསམ་བསམ་འདྲ་ནི། ང་རང་ཚོ་འཇིག་རྟེན་ཐ་མལ་པ་གིས་ད་དེ་འདྲ་མི་དེ་སུ་གཅིག་མཐོང་རྒྱུ་རིག་རྒྱུ་མེད་དུས། གལ་སྲིད་དེ་འདྲ་མི་གཅིག་རིག་རྒྱུ་ན་ད་དེ་གདོན་འདྲེ་འདྲ་ཅིག་རེད་མ་གཏོགས་ཁ་རོག་དཀྱུས་མ་གི་མི་ཚད་ལྡན་ཅིག་མ་རེད་ཟེར་འདུག་རྒྱུ་ཅིག་དེ་འདྲ་ཅིག་གི་དྲན་ཚུལ་ཡོད་པ་ཡིན་དུས། དེ་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ་འོ་དེ་སངས་རྒྱས་མ་བསགས་པ། གྲུབ་པ་ཐོབ་མ་བསགས་པ། ས་ལམ་གྱི་བསྟོད་པ་རིམ་གྱིས་རིམ་གྱིས་དཀའ་ངལ་སྡུག་འབད་རྩོལ་ལ་བརྟེན་ནས་ད་ཡར་རིམ་པ་བཞིན་དུ་བགྲོད་སོང་ཟིག་བྱང་ཆུབ་སེམས་དཔའ་ཅིག་ཡིན་སྣང་ཤར། དེ་ཡང་ཞལ་གཅིག་ཕྱག་གཉིས་མི་ང་རང་ཚོ་འདྲ་པོ་ཅིག་མ་གཏོགས་མེད་སྣང་ཤར། དེ་འདྲ་ཅིག་ཡོད་སྣང་གཙོ་བོ་ཤར་འདུག་རེད། དེ་འདྲ་ཡོད་སྣང་ཤར་བ་དེ་ལ་བརྟེན་ནས་དེ་ནི་སྤྱན་རས་གཟིགས་ཀྱི་མདོ་དང་ཤིས་བརྗོད་ལ་སོགས་པ་དེ་སོགས་ཐམས་ཅད་མང་ཆེ་ཤོས་དུ་ད་མདོ་གི་ལུགས་མདོ་ལུགས་ལྟར་དུ་བྱས་ཡོང་དུས་བྱང་ཆུབ་སེམས་དཔའ་ཅིག་རེད། གདོང་པ་མགོ་དང་མགོ་ང་རང་ཚོ་ལྟ་བུ་གདོང་གཅིག་ཡིན་པ་ཞལ་གཅིག་རེད་ཟེར། ཕྱག་གཡས་གཡོན་གཉིས་འདི་ལག་པ་གཡས་གཡོན་གཉིས་མ་གཏོགས་ཡོད་མ་རེད་ཟེར། རྐང་པ་གཡས་གཡོན་གཉིས་མ་གཏོགས་ཡོད་ནི་མ་རེད་ཟེར་རྒྱུ་འདྲ་བོ། འོ་ད་དེ་འདྲའི་མེད་ཚུལ་གྱི་ཚུལ་དུ་བྱས་འདུག་དེ་བསམ་དགོས་རྒྱུ་ཅིག་དེ་ད་མདོ་ལུགས་ཟེར་རྒྱུ་དེ་རེད། དེ་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་ད་ངེས་པའི་གི་དོན་དེ་བསྟན་འགྲོ་རེད། འཇིག་རྟེན་ཐམས་ཅད་ཀྱི་གར་དྲན་ཚུལ་ལ་མ་ལྟོས་པ། འཇིག་རྟེན་ཐམས་ཅད་ཀྱི་ཡུལ་སྣང་ཤར་ཚུལ་མེད་སྣང་ཤར་ཚུལ་གྱི་དྲན་ཚུལ་སྣ་ཚོགས་པ་ཡོད་རེད། དེ་ཚོ་བློ་གཏད་དགོས་ཡོད་པ་དེ་དེ་གདུལ་བྱ་རིམ་གྱིས་དྲངས་པའི་ཆེད་དུ་བསྟན་དགོས་པ་དེ་ལ་ད་དྲང་པའི་དོན་དུ་ཆོས་དྲང་དོན་ཟེར་འདུག་གི་ར། ངེས་པའི་དོན་ཟེར་རྒྱུ་དེ་ད་ཡུལ་སྣང་ཤར་ཀྱང་འདྲ་མེད་སྣང་ཤར་ཀྱང་འདྲ། དོན་གྱི་ངོ་མ་ཡིན་ཚུལ་དེ་འདི་འདྲ་རེད་ཟེར་བསྟན་ཡོང་དུས། དེ་ས་10་པོ་གང་རུང་གི་རྟོགས་པ་མི་གནས་ཡ་རིམ་བགྲོད་བྱས་ནས་འབད་རྩོལ་གྱི་སྟེང་དུ་ཡར་འཇར་འདུག་རྒྱུ་ཅན། སངས་རྒྱས་ས་ལ་སླེབས་མ་ཟ་བའི་ས་10་པོ་གང་རུང་གི་རྟོགས་པ་མ་གཏོགས་མེད་ལྡན་གྱི་བྱང་ཆུབ་སེམས་དཔའ་དེ་འདྲ་རྩ་ནས་མ་རེད་ཟེར། མེད་པའི་རྒྱུ་མཚན་དེ་ནི་ཆོས་ཀྱི་སྣང་བ་མཐའ་ཡས་གང་རིགས་ཀྱི། དེ་ཐུགས་ཀྱི་འོད་ཟེར་ལས་འཕྲོས་གསུངས་པ་ནང་གི་དེ་ཕྱག་གཡས་ལ་འོད་ཟེར་ལས་འཕྲོས་སྤྱན་རས་གཟིགས་གསུང་དགོས་རྒྱུ་ཡིན་དུས། ཡིན་ནའི་མར་ལ་ཕེབས་ནས་གདུལ་བྱ་འགྲོ་བའི་སེམས་ཅན་ཐམས་ཅད་དེ་གནས་སྐབས་ཙམ་དུ་འཁོར་གསུམ་འཁོར་བ་ལས་ཕྱིར་བྱུང་སྟེ། ཐར་པ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་རེ་འདྲེན་མཁན་འདྲེན་ཐུབ་མཁན་ཨེ་ཐུབ་ལྟ་མཁན་གྱི། བདེ་བ་ཅན་ལ་ཡར་རེ་འདྲེན་ཚར་སོང་ན་དེ་ནས་རང་མགོ་རང་གིས་ག་ལེ་ག་ལེ་བུད་ནས་དེ་ནས་བདེ་བ་ཅན་གྱི་བསྐལ་པ་འབུམ་ཕྲག་བར་དུ་ལ་དེ་ཤི་རྒྱུ་བསྐལ་པ་གྲངས་མེད་བར་དུ་ཤི་རྒྱུ་མེད་པ་ཡིན་དུས། དེ་ནས་ཕྱིན་ནས་ཡར་སུ་སངས་རྒྱས་ས་ལ་འདྲེན་ཐུབ་འགྲོ་རྒྱུ་དེ་100%། དེ་རང་གི་འགན་དུ་ལངས་འགན་དུ་མ་སོང་ན་ཡང་དམིགས་ཡུལ་དུ་མ་སོང་ན་ཡང་དེ་འགྲུབ་ངེས་ཅན་ཅིག་གི། གདུལ་བྱ་ཁོ་རང་ཚོ་རང་རང་སོ་སོ་ཡིན་ན་ཡང་སྡུག་བསྔལ་ཐམས་ཅད་དང་བྲལ་བ་ངེས་ཅན། བདེ་བ་ཐམས་ཅད་དང་ལྡན་པ་ངེས་ཅན་ཅིག་གི་ས་ལ་དེ་ནི་ཡར་འདྲེན་ཐུབ་འགྲོ་གི་ཡོད་རེད་བ། དེ་འདྲེན་པ་བྱེད་པའི་གི་དོན་དེ་འགན་ཁུར་ཕྲག་ཏུ་གཟར་ནས་དེ་འགན་འཁྲི་དེ་ཁུར་ནས་དེ་ནི་མར་ཡིན་ནས་མར་ཕེབས་འོང་རྒྱུ་རེད་མ་གཏོགས། མི་ནས་ཡར་ལ་ས་10་བགྲོད། ཚོགས་བསགས་སྒྲིབ་པ་སྦྱོང་ནས་ལམ་རིམ་པ་བཞིན་དུ་ཡར་བགྲོད་དགོས་མཁན་དེ་འདྲ་བྱང་ཆུབ་སེམས་དཔའ་རྩ་ནས་མ་རེད་ཟེར་ནས། ད་ཁྱོད་ཀྱི་གནས་ཚུལ་འདྲ་བོ་དེ་འདྲ་རེད། ཁྱེད་རང་ཚོ་ག་འདྲ་ཡིན་སྣང་ཤར་ཀྱང་འདྲ་མི་སྣང་ཤར་ཀྱང་འདྲ། དེ་ཡིན་ཚུལ་ནི་ས་10་པོ་གནས་པའི་བྱང་ཆུབ་སེམས་དཔའ་མི་ནས་སླེབས་འོང་རྒྱུ་ཅིག་མ་རེད་ད་ཟེར་ནས། སངས་རྒྱས་སམ་ས་གསུམ་པའི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་དེ་ནི་ཕྱག་གཡས་འོད་ཟེར་ལས་འཕྲོས་མར་བྱོན་འོང་རྒྱུ་དེ་འདྲ་ཅིག་རེད་ཚུལ་གསུངས། རྒྱུད་སྡེའི་ནང་ནས་ངེས་དོན་གྱི་ངེས་པའི་དོན་གྱི་གནས་ལུགས་བསྟན་ཟེར་རྒྱུ་དེ་རེད། སྣང་ཚུལ་གདུལ་བྱ་ཐམས་ཅད་ཀྱི་དྲན་ཚུལ་ལ་གཙོ་བོ་སྟོན་གྱི་ཡོད་མ་རེད། ཆོས་ཀྱི་གནས་ཚུལ་ཁོ་རང་གང་ཡིན་པ་དེ་གསལ་པོ་ཞིག་བརྗོད་འོང་རྒྱུ་ཅིག་དེ་ལ་ངེས་དོན་བརྗོད་པ་ཟེར་རེད། དེའི་དབང་དུ་བྱས་འོང་དུས་ད་ཡིན་ནའི་མར་སླེབས་འོང་དུས་དེ་ཐུགས་རྗེ་གི་ཤུགས་ཟེར་མི་དེ་ཅིག་ང་རང་ཚོ་མི་འདྲ་པོ་ཅིག་ཡིན་དགོས་དོན་ཅི་ཡོད་མ་རེད། ཡིན་དགོས་སྣང་ཤར་བསྡད་ན་དེ་ནོར་འཁྲུལ་རེད་བ་མ་གཏོགས་དེ་ཁོ་ངོ་མའི་གནས་ཚུལ་དེ་ལ། ཁོ་མི་མིན་ཚར་དུས་མི་འདྲ་པོ་ཅིག་ཡིན་དགོས་དོན་ཅི་ཡོད་མ་རེད་བ། མི་གཅིག་པུ་གི་དོན་དུ་སླེབས་རྒྱུ་ཡོད་མ་རེད། ཁམས་གསུམ་སེམས་ཅན་ཐམས་ཅད་ཡར་འདྲེན་ཐབས་བྱེད་པའི་དོན་དུ་སླེབས་རྒྱུ་ཡིན་དུས་དུད་འགྲོའི་དོན་ལ་ཁོང་ཕེབས་ཀྱི་ཡོད་དུས་དེ་དུད་འགྲོ་འདྲ་པོ་བྱེད་དགོས་ཀྱི་རེད་བས། ཡ་རང་མི་འདྲ་པོ་ཅིག་ཡིན་པའི་ཡ་གདུལ་བྱ་རང་མི་དེ་ཡིན་པའི་རྒྱུ་མཚན་གྱིས་ཁོ་ཡང་མི་འདྲ་པོ་ཅིག་ཡོང་དགོས་སྣང་ཤར་བསྡད་ན་དེ་གདུལ་བྱ་འདྲེན་པའི་ཆེད་དུ་དུད་འགྲོ་འདྲེན་པའི་ཆེད་དུ་དུད་འགྲོ་བྱེད་དགོས་ཀྱི་རེད། བྱ་འདྲེན་པའི་ཆེད་དུ་བྱ། བྱི་འདྲེན་པའི་ཆེད་དུ་བྱི། དེ་ནི་བེམ་པོ་སྲོག་ཆགས་ཐམས་ཅད་བྱེད་དགོས་ས་རེད་བ། དེ་དེ་འདྲ་ཅིག་དགོས་དོན་ཅི་ཡོད་མ་རེད་བ། ག་རེ་ཁོང་རང་བཤད་བསྡད་ན་ག་རེ་བྱེད་མདོར་ན་འགྲོ་རུ་ཁམས་གསུམ་སེམས་ཅན་ཐམས་ཅད་ཡར་སྒྲོལ་བ་བྱེད་པའི་དོན་དུ་ཕེབས་རྒྱུ་རེད་མ་གཏོགས་མི་གཅིག་པུའི་དོན་དུ་ཕེབས་རྒྱུ་ཅི་མ་རེད། དེ་མེད་དུས་མི་གཅིག་པོ་འདྲ་བོ་ཅིག་ཡིན་དགོས་དོན་ཅི་ཡོད་མ་རེད། དེ་མིན་འགྲོ་དུས་ད་ག་རེ་ཡོད་རེད་ཟེར་དུས་མི་དང་མི་འདྲ་བའི་གི་ཁྱད་པར་དེ་ཐུགས་རྗེ་ཤུགས་ཟེར་རྒྱུ་དེ་ནི་ད་ཕྱག་བཞི་རྩ་བའི་གི་ཕྱག་བཞི་ཡོད་རེད་ཟེར་རྒྱུ་འདྲ་བོ། གཡས་ཀྱི་དང་པོ་གཉིས་ཀྱིས་ཐུགས་ཀར་ཐལ་མོ་སྦྱར་བའི་བར་ལ་ནོར་བུ་རིན་པོ་ཆེ་བསྣམས་ཏེ་ཡོད་རེད་ཟེར་རྒྱུ་འདྲ་བོ། ཕྱག་གཡས་པ་འོག་མ་གི་དེ་ནི་དེ་ལ་ཤེལ་དཀར་དང་མུ་ཏིག་གི་ཕྲེང་བ་ལྟ་བུ་གང་རུང་ཅིག་དེ་སྙན་གྱི་ཐད་ཀར་འཛིན་ཏེ་ཡོད་རེད་ཟེར་རྒྱུ་འདྲ་བོ། ཕྱག་གཡོན་པ་དེ་གི་མེ་ཏོག་པདྨོ་དཀར་པོ་དེ་ནི་སྙན་གྱི་ཐད་ཀར་ཁ་འབྱེད་པ་ལྟ་བུ་དེ་འདྲ་ཅིག་འཛིན་བསྡད་རྒྱུ་ཅིག་དེ་འདྲ་ཅིག་ཡོད་རེད་ཟེར་ནས་ཕྱག་བཞི་ཡོད་པ་བསྟན་རེད། ད་དེ་སོགས་ཐམས་ཅད་རྒྱུད་ལུགས་རེད། རྒྱུད་སྡེ་ངེས་དོན་བསྟན་པའི་གི་རྒྱུད་སྡེ་ཐམས་ཅད་ཀྱི་དགོངས་པ་ལྟར་དུ་བཤད་དགོས་རྒྱུ་རེད། ད་འདི་དང་ད་ལྟ་ཁོང་གི་ཟིན་བྲིས་དེ་སྤྱིར་བཏང་ཆགས་མེད་བདེན་སྨྲ་ཁོང་རང་གི་ཟིན་བྲིས་རང་རེད། དེ་ངོ་མ་འདྲ་པོ་བཤད་ན་ཆགས་མེད་བདེན་སྨྲ་ཁོང་རང་གི་ནང་ལ་མདོ་ལུགས་ལྟར་དུ་བཤད་དགོས་དུས་ཟིན་བྲིས་ནང་ལ་མདོ་ལུགས་ལྟར་དུ་བཤད་དགོས་པ་འདྲ་ཅིག་རེད་དེ། ད་ཅི་འདི་ནས་བཤད་མི་འདུག་བཤད་མེད་པ་དེ་ཁོང་ནོར་སོང་རྒྱུ་རེད་པས་འཁྲུལ་སོང་རྒྱུ་རེད་ཟེར་དེ་འདྲ་ཅི་མ་རེད། འགལ་སོང་རྒྱུ་ཅི་མ་རེད། ད་ཅི་ཟེར་ཁྱེད་ཀྱི་སྣང་ཚུལ་རང་རང་སོ་སོ་གི་སྣང་བ་འཆར་ཚུལ་དྲན་ཚུལ་བསམ་ཚུལ་གཙོ་བོ་སྟོན་དགོས་རྒྱུ་ཅིག་རེད། ཁྱེད་ཀྱི་རྒྱུད་སྡེ་ཐམས་ཅད་དགོངས་པ་ལྟར་ངེས་པའི་དོན་གང་ཡིན་པ་དེར་གཙོ་བོ་བསྟན་འགྲོ་གི་ཡོད་རེད། དེ་གཉིས་ཀྱི་ཁྱད་པར་ཡིན་དུས་འདི་ནས་མི་འདྲ་བ་ཟིན་བྲིས་ནང་ལ་ག་རེ་གསུངས་འདུག་ཟེར་ན་ཞལ་གཅིག་ཕྱག་བཞི་ཡོད་རེད་གསུངས་ནས་ད་དེ་རྒྱུད་ལུགས་ལྟར་དུ་གསུངས་འདུག་བ། དེ་ནས་མདོ་ལུགས་ལྟར་དུ་བྱས་ཆགས་མེད་བདེན་སྨྲ་ཁོ་རང་ནང་ནས་དེ་ཞལ་གཅིག་ཕྱག་གཉིས་མ་གཏོགས་ལག་པ་གཉིས་མ་གཏོགས་ཡོད་ནི་མ་རེད་ཟེར་རྒྱུ་ཅིག་འོ་ད་དེ་རེད། གཡས་གཉིས་ཞལ་གཅིག་ཕྱག་བརྒྱ་བདག་ལ་བརྟེན་གསུངས་བཞག་རྒྱུ་འདྲ་བོ་དེ་འདྲ་རེད་བ། ད་མི་འདྲ་བའི་ཁྱད་པར་དེ་རེད་དེ། དེ་ཆགས་མེད་རིན་པོ་ཆེ་ནོར་སོང་རྒྱུ་འཁྲུལ་སོང་རྒྱུ་དེ་དུས་རྗེས་སུ་ཡིན་ན་བསམ་བསམ་འདྲ་དེ་འདྲའི་ཁ་གཏོང་ས་དང་དེ་གཉིས་འགལ་འགྲོ་རྒྱུ་ཅི་ཡོད་མ་རེད། གནས་བབ་ས་འདྲ་དེ་གཅིག་རེད། མདོ་རྒྱུད་གཉིས་པོ་དེ་ལ་འགལ་བ་རྩ་ནས་མེད་འགྲོ་དུས་རྩ་ནས་འདི་གཉིས་པོ་དེ་འོ་དགོངས་པ་གཅིག་ཏུ་བབས་འདུག་རྒྱུ་ཅིག་འོ་དེ་རེད། ཞལ་གཅིག་ཕྱག་བཞི་གསུངས་རེད། ཕྱག་བཞི། དང་པོ་གཉིས་ཀྱིས་ཐལ་མོ་སྦྱར་བསྡད་པ་ཅན་གྱི་རེད་གསུངས། ད་དེ་མདོར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་དོན་དག་ཅིག་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཨོཾ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ད་སྐུ་དེ་ལ་སྐུ་ཡི་ས་བོན་ཟེར་ན་དེ་རེད། ས་བོན་གྱི་དོན་དག་ངོ་མ་དེ་ནི་ད་སྐུ་ཟེར་གྱི་ཡོད་རེད། དེ་ནི་སྐུ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཟེར་འོང་དུས་དེ་མདོར་ན་ཆོས་ཀྱི་སྣང་བ་མཐའ་ཡས་གཙོ་བྱས་པའི་གི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་མཁྱེན་བརྩེ་ནུས་གསུམ་གྱི་ནང་ནས་ཁྱད་པར་དུ་མཁྱེན་པའི་ཡེ་ཤེས་ག་རེ་ཟེར་གི་རེད། བརྩེ་བའི་ཐུགས་རྗེ་རྣམ་པ་གསུམ། མཁྱེན་བརྩེ་ནུས་གསུམ་གྱི་ནང་གཙོ་བོ་བརྩེ་བའི་གི་ཐུགས་རྗེ་ཟེར་འདུག་རྒྱུ་ཅན་དེ། དེ་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་དེ་ནི་རྩ་བའི་གི་དེ་ནི་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཞུགས་ཏེ་ཕྱག་གཡས་པའི་གི་སྟེང་ནས་ནང་མར་བབས་ནས་གདུལ་བྱ་ཁམས་གསུམ་འཁོར་བའི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ཡར་འདྲེན་པ་བྱེད་པའི་དོན་དུ་དེ་མར་ཕེབས་དགོས་རྒྱུ་ཤར་དགོས་རྒྱུ་དེ་འདྲའི་གི་སྐུ་ཅན་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་སྐུ་ལ་ཨོཾ་ཟེར་གི་ཡོད་རེད་བ། སྐུ་ཨོཾ་རེད། མ་ཎི་ཟེར་དུས་ད་ནོར་བུ་འཛིན་པ་ཟེར་གི་ནོར་བུ་ཟེར་གི་རེད། རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ལ་ཨོཾ་དང་མ་ཎི་ཟེར་འོང་དུས་ནོར་བུ་རེད། དེ་ནོར་བུ་དེ་ལ་ད་དེ་གི་ཕྱག་བཞི་ཡོད་པའི་གི་ཕྱག་དང་པོ་གཉིས་ཀྱི་ཐུགས་ཀ་ལ་ཐལ་མོ་སྦྱར་ནས་བར་དུ་ན་ལ་ནོར་བུ་ཅིག་རྟག་པར་བརྐྱངས་བསྡད་ཡོད་རེད། དེ་ཡར་མཐོ་ནས་བརྐྱངས་ཡོད་མ་རེད། མར་དམའ་ནས་བརྐྱངས་གི་མ་རེད། ཕར་ས་ལ་བཞག་གི་མ་རེད། ཐུགས་ཀ་གི་ཐུགས་ཀྱི་ཐད་དུ་ན་ལ་དེ་ནི་ཁོང་གི་འཛིན་པ་རེད། དེ་འཛིན་གྱི་ཅི་རེད་དགོས་ཟེར་ན། ཁོང་གི་ཐུགས་དེའི་ནང་ལོགས་ལ་དེ་ན་ལ་མདོར་ན་དགོས་འདོད་ཐམས་ཅད་ཁམས་གསུམ་སེམས་ཅན་ཐམས་ཅད་དགོས་འདོད་ཀྱི་དེ་ནི་རེ་བ་ཐམས་ཅད་སྐོང་བྱེད་བྱེད་པའི་དགོས་འདོད་ཀྱི་ནོར་བུ་ཅིག་དེ་ནི་ཁོང་ལ་འཛིན་བསྡད་ཡོད་རེད་ཟེར་ནས་དེའི་བརྡ་རྟགས་སུ་དེ་ནི་མ་ཎི་ཟེར་བ། ཨོཾ་མ་ཎི་ཟེར། དེ་པདྨེ་ཟེར་དུས་ཙམ་ནས་ཁོང་གི་རིགས་ཅན་འདྲ་པོ་དེ་པདྨ་ཆོས་སྣང་བ་མཐའ་ཡས་ཀྱི་དེ་ནི་རིགས་ཅན་ཡིན་པ་མ་ཟད། དེ་ཡིན་པའི་གི་བརྡ་རྟགས་མཚོན་བྱེད་གྱུར་པ་ལ་ཕྱག་གཡས་པའི་གི་གཡས་འོག་མ་དེ་གི་སྙན་གྱི་ཐད་ཀར་ཁ་འབྱེད་པ་འཛིན་པ་ཟེར་ནས་མེ་ཏོག་པདྨ་དཀར་པོ་ཁོང་རང་གི་སྐུ་མདོག་ཏུ་མཐོང་བཞག་པ་ཅན་གྱི་དེ་འཛིན་བསྡད་པ་ནོར་བུ་པདྨ་ཅན་ཟེར་དུས་ད་ཕྱག་དང་པོ་གཉིས་ཀྱིས་ནོར་བུ་འཛིན་བསྡད་པ་ཅིག་གཡས་འོག་མ་དེ་གི་ད་ག་རེ་ཟེར་དགོས་རེད། དེ་ནས་མེ་ཏོག་པདྨ་འཛིན་བསྡད་པ་ཅིག་དེ་འདྲའི་པདྨ་རེད་ཟེར་གི་ཡོད་རེད་བ། པདྨ་དེ་འཛིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་རྒྱ་འོ་ད་དེ་ལ་མཚན་གཞི་གཅིག་དང་བརྡ་དོན་གཅིག་དང་གཉིས་ཡོད་རེད། མཚན་གཞི་དེ་གང་རེད་ཟེར་ན། དེ་ནས་དེ་ལ་མེ་ཏོག་པདྨ་ཟེར་མཁན་དེ་བཤད་ས་དེ་ནས་ཡུལ་གྱི་བཙོག་ཤུགས་ཀྱི་འདུན་པ། ད་འདམ་འདུན་པ་ནང་ལ་མ་གཏོགས་གྱུར་པའི་གི་ས་སྐམ་ས་དང་གཙང་ས་བཅས་ལ་མེ་ཏོག་པདྨ་བཤད་དག་གི་མ་རེད། དེ་ནང་བཞིན་གཅིག་གི་དེ་མཚོན་བྱ་དེ་ག་རེ་ཟེར། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་སྤྲུལ་དགོས་པ་ཅན་གྱི་དེ་ནས་གི་འཕགས་པ་སྤྱན་རས་གཟིགས་ཟེར་རྒྱུ་དེ་ནི་ཁམས་གསུམ་འཁོར་བ་སྡུག་བསྔལ་ཅན་གྱི་འགྲོ་བ་ག་ཡོད་ཀྱི་བཙོག་པ་ཁམས་གསུམ་འཁོར་བའི་གནས་ལ་མ་གཏོགས་དེ་ནས་གི་བཞུགས་རྒྱ་བཞུགས་ཀྱི་མ་གཏོགས་གྱུར་པའི་གི་བདེ་བ་དམ་པའི་གི་གནས་གང་ལ་ཡིན་ན་ལ་བསྡད་དགའ་གི་མ་རེད། སངས་རྒྱས་ཀྱི་ཞལ་ལ་ཨ་རམ་ཞིག་སྐྱིད་པོ་བཏང་དེ་བཞུགས་དགའ་རྒྱུ་དེ་འདྲ་མ་རེད། ཁམས་གསུམ་འཁོར་བའི་གི་དེ་ནི་འདུན་པ་དྲག་པའི་གི་སྡུག་འཁོར་བའི་གི་འདམ་གྱི་ནང་ལོགས་དེ་མ་རྟག་པ་བཞུགས་ཀྱི་རེད་ཟེར། ཕེབས་ཀྱི་རེད་ཟེར་བའི་གི་དེ་མཚན་གཞི་རེད། དེ་མེ་ཏོག་པདྨོ་དེ་ད་འདམ་བཙོག་པ་ཅན་ལ་ནང་ལ་མ་གཏོགས་མི་ཤེས་པ་ཡིན་ན་ཡང་བཙོག་པ་གི་གོས་པ་ཡོད་རེད་ཟེར་ན་རྩ་བ་ནས་ཡིན་ན་ཡང་ཡོད་མ་རེད། མཛེས་དགོས་ན་འཛམ་བུ་གླིང་ལ་མཛེས་ཤོས་མེ་ཏོག་པདྨ་རེད། གཙང་དགོས་ན་གཙང་ཤོས་དེ་མེ་ཏོག་པདྨ་རེད། འདམ་སྐྱེས་པདྨོ་འདམ་གྱིས་མ་གོས་པ་ཟེར་རྒྱུ། ཆུ་སྐྱེས་པདྨོ་ཆུ་ཡིས་མ་གོས་པ་ཟེར་རྒྱུ་ཅན་འདམ་བཤད་ས་འདམ་ཡིན་ན་ཡང་འདམ་གྱི་གོས་པ་རྩ་ནས་མེད་པ་ཡིན་དུས། དེ་ཁོང་གི་སྐུ་གསུང་ཐུགས་གསུམ་པོ་ཐམས་ཅད་དེ་དེ་ནི་ཁམས་གསུམ་འཁོར་བའི་གི་འདམ་གྱི་ནང་ལ་ཡོད་རེད། དེ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དང་ཉོན་མོངས་ལ་སོགས་པ་དེ་དག་ཐམས་ཅད་སྡུག་ཀུན་གཉིས་ཀྱི་འཁོར་བ་སྡུག་བསྔལ་དང་ཀུན་འབྱུང་བདེན་པ་གཉིས་ཀྱི་སྡུག་བསྔལ་རྒྱུ་འབྲས་གཉིས་ཀྱི་གོས་པ་ཏིལ་འབྲུ་ཙམ་ཡང་གོས་ཐུབ་ནི་མ་རེད། གཙང་མ་གཙང་སའི་གཙང་ཤོས་ཁོང་རེད་ཟེར་ནས། འོ་ད་དེ་མཚན་གཞི་བརྗོད་པ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ། དེ་ནས་ཧཱུྃ་ཟེར་དགོས་རེད། ད་ཧཱུྃ་ཟེར་དུས་ཙ་ནས་ད་ང་ལ་གནང་རོགས་གྱིས་ཟེར་རྒྱུ་འདྲ་བོ། བྱིན་རོགས་གྱིས་ཟེར་ནས་ད་ཞུ་སྐུལ་བྱེད་ཀྱི་ཡོད་རེད་བ། དེ་ནས་ཨོཾ་ཞེས་བྱིན་རོགས་གྱིས་ཟེར་དུས་སྐུ་དེ་ང་ལ་བྱིན་རོགས་གྱིས། ཨོཾ་ཧཱུྃ། མ་ཎི་ཧཱུྃ། པདྨེ་ཧཱུྃ་ཟེར་དགོས་རེད། བསྡོམས་བཞག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཡོད་རེད་བ། དེ་ནས་ཨོཾ་ཧཱུྃ་ཟེར་དུས་སྐུ་དེ་ང་ཨོཾ་སྐུ་དེ་ང་ལ་གནང་རོགས་གྱིས་ཟེར་གྱི་ཡོད་རེད། དེ་ནས་མ་ཎི་ཧཱུྃ་ཟེར་ན་ནོར་བུ་དེ་ང་ལ་གནང་རོགས་གྱིས། དགོས་འདོད་ཐམས་ཅད་འབྱུང་བའི་གི་ནོར་བུ་དེ་ང་ལ་གནང་རོགས་གྱིས་ཟེར་གྱི་ཡོད་རེད། པདྨེ་ཧཱུྃ་ཟེར་ན་འདམ་སྐྱེས་དྲི་མེད་འདམ་གྱིས་མ་གོས་པ་ལྟ་བུ་གི་གཙང་མ་དེ་ང་ལ་གནང་རོགས་གྱིས་ཟེར་གྱི་ཡོད་རེད། དེ་ནས་ཐམས་ཅད་ཚང་མ་བསྡུས་དགོས་ན་ལ་སྐུ་དང་ནོར་བུ་པདྨ་དེ་ང་ལ་གནང་རོགས་གྱིས། སྩོལ་རོགས་གྱིས་ཟེར། འོ་དེ་ཟེར་གྱི་ཡོད་རེད། ད་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་དོན་དག་དེ་རེད། ད་དེ་ཚང་མ་འདི་ན་ཚང་བསྡད་རྒྱུ་ཅིག་དེ་རེད་གོ། དེ་ཕྱག་གཡས་པའི་གི་འོག་ན་ད་མེ་ཏོག་པདྨ་དེ་འཛིན་བསྡད་པ་ཅན་གྱི་དེ་འདྲ་སྒོམ་དགོས་རེད་ཟེར་བ་དེ་གི་ཨོཾ་མ་ཎི་པདྨེ་ཟེར་རྒྱུ་དེ་རེད། ད་དེ་གི་ནང་གསེས་སུ་གསང་སྔགས་བླ་མེད་ཀྱི་ད་འགྲེལ་བཤད་རྒྱས་པ་བྱས་ནས་བཤད་འགྲོ་དུས་དེ་ཨོཾ་དེ་ལ་ཡང་ད་ཕྱི་ནང་གསང་གསུམ་གྱི་ཨོཾ་གསུམ་ཟེར་དུས་ཕྱི་ཡི་སྐུ་དེ་སྤྲུལ་སྐུ་རེད། ནང་གི་སྐུ་དེ་ལོངས་སྐུ་རེད། གསང་བའི་སྐུ་དེ་ཆོས་སྐུ་རེད། ཆོས་ལོངས་སྤྲུལ་གསུམ་ཀ་གི་སྐུ་ཕྱི་ནང་གསང་གསུམ་གྱི་སྐུ་གསུམ་ཀ་ཚང་ལྡན་གྱི་དེ། ཡང་ན་ཕྱི་ཡི་ཨོཾ་སྤྲུལ་སྐུ་ས་བོན། ནང་གི་ཨོཾ་ལོངས་སྐུ་ས་བོན། དེ་གསང་བའི་གི་དེ་ནས་གི་ཨོཾ་དེ་ད་ཆོས་སྐུ་ཟེར་འདི་ཀ་ནི་མདོར་ན་སྐུ་གསུམ་ཐམས་ཅད་གཅིག་ཏུ་ཚང་དགོས་པའི་སྐུ་གསུམ་རྒྱལ་བ་གཅིག་ཏུ་འདུས་དགོས་པའི་གི་རང་གཟུགས་ཀྱི་སྐུ་དེ་དེ་འཕགས་པ་སྤྱན་རས་གཟིགས་ཆོས་ཀྱི་སྐུ་དེ་རེད་ཟེར་དུས་དེ་ཨོཾ་དེ་ལ་ཕྱི་ནང་གསང་གསུམ། འོ་ད་ཨོཾ་གི་དོན་དག་དེ་སྐུ་ཡིན་དུས་སྐུ་ལ་ཕྱི་ནང་གསང་གསུམ་དུ་རྒྱལ་བ་སྐུ་གསུམ་ཟེར་རྒྱུ་ཅིག་དེ་རེད་འགྲོ་གི་རེད། དེ་མ་ཎི་ཟེར་རྒྱུ་ཅིག་དེ་ད་ནོར་བུ་རེད་བ། ནོར་བུ་དེ་ལ་བཤད་དགོས་པ་ན་ནོར་བུ་དེ་ལ་ཕྱི་དགོས་འདོད་འབྱུང་བའི་གི་ནོར་བུ། ནང་དགོས་འདོད་འབྱུང་བའི་གི་ནོར་བུ། གསང་བ་དགོས་འདོད་འབྱུང་བའི་གི་ནོར་བུ་ཟེར་ནས་དེ་མ་ཎི་དང་ནོར་བུ་དེ་ལ་རྣམ་པ་གསུམ་ཟེར་ནས་ཕྱི་གསང་གསང་གསུམ་གི་དེ་ནོར་བུ་གསུམ་རེད་འགྲོ་རྒྱུ་ཅིག་འོ་དེ་རེད། ཕྱི་གི་དགོས་འདོད་ཐམས་ཅད་འབྱུང་བའི་གི་ནོར་བུ་ཟེར་བ་དེ་ད་ཐུགས་ཀྱི་ཐད་ཀར་དེ་ན་ལ་དེ་ཐལ་མོ་སྦྱར་བའི་བར་ན་དེ་ནི་གི་འཛིན་འདུག་རྒྱུ་ཅན་དེ་ད་དགོས་འདོད་འབྱུང་བའི་གི་ནོར་བུ་ཟེར་རྒྱུ་ཅན་ཡིད་བཞིན་ནོར་བུ་ཟེར་ཏེ་ད་འཇིག་རྟེན་ཁམས་ལ་ཡོངས་སུ་གྲགས་པ་ད་རིན་ཐང་དེ་བས་ཆེ་ལ་འཇིག་རྟེན་ཁམས་འདི་ནང་ལ་ཁམས་གསུམ་འཁོར་བ་འདི་ནང་ལ་དགོས་འདོད་འབྱུང་བའི་ནོར་བུ་ཟེར་མི་ཅན་གྱི་ནོར་བུ་རིན་པོ་ཆེ་ཟེར་མི་ཅན་ད་རྒྱུ་རྫས་དཔལ་འབྱོར་གྱི་ཡོད། ད་རྫས་ཀྱི་དངོས་པོ་ལ་དེ་ལས་ལྷག་པ་དེ་ཁམས་གསུམ་འཁོར་བ་འདི་ནང་ལ་རྩ་ནས་མེད་ཟེར་ད་ང་རང་ཚོ་དཔེ་དགའ་གི་ཡོད་རེད་བ། དེ་བསོད་ནམས་ཅན་གྱི་རྒྱལ་པོ་ལ་སོགས་པ་ཚོགས་བསགས་སྒྲིབ་སྦྱོང་མང་པོ་བྱས་པའི་གང་ཟག་དེ་སོགས་ཀྱི་ལག་ལ་ཐེབས་ཀྱི་རེད་མ་གཏོགས་ཁ་རོག་བསོད་ཟད་ཅིག་གིས་མཐོང་རྒྱུ་ལྟ་རྒྱུ་ཙམ་རག་གི་མ་རེད་བ། མི་རག་པའི་གི་ལོ་རྒྱུས་མདོ་རྒྱུད་ནང་པ་གཅིག་པུ་གང་ཡང་མ་རེད་དེ་འཇིག་རྟེན་ཁམས་ལ་ཆོས་ལུགས་པ་ཡོངས་རྫོགས་གྲགས་འདུག་རྒྱུ་ཅན་འོ་དེ་རེད། ཡིད་བཞིན་ནོར་བུ་དང་ནོར་དེ་ལྟ་བུ་ཅན་དེ་གི་དེ་སེམས་ཅན་ཐམས་ཅད་ཀྱི་མོས་འདོད་ཐམས་ཅད། འདོད་པ་མོས་པ་ཐམས་ཅད་ཀྱི་ཐུགས་དམ་སྐོང་བ་བྱེད་པ་དང་དགོས་འདོད་འགྲུབ་པ་བྱེད་པའི་གི་ཚུལ་དེ་ཡིད་བཞིན་ནོར་བུ་འདྲ་བོ་དེ་དེ་རེད་ཟེར། དེ་ནོར་བུ་དེ་ཡོད་ན་དེ་ལ་གསོལ་བ་བཏབ་བྱི་དོར་བྱས་ཁྲུས་བྱས་ནོར་བུ་སྨོན་ལམ་བཏབ་པ་ཡིན་ན་དགོས་འདོད་ཐམས་ཅད་དེ་ནི་འབྱུང་གི་རེད། མི་འགྲུབ་པ་རྩ་ནས་སྲིད་གི་མ་རེད་ཟེར་ནས་དེ་བཤད་འདུག་གི་ཡོད་རེད་བ། འོ་ད་དེ་གོང་གི་ཕྱི་ནོར་བུ་ཟེར་རྒྱུ་ཅིག་དེ་རེད། ནང་གི་ནོར་བུ་དེ་ནི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་གྱུར་གསུངས་པ་དེ་རེད། དེ་སུ་གིས་བཟུང་བསྡད་རེད། ཁོང་གི་ཐུགས་ཀྱི་ཐད་ཀ་ནོར་བུ་གི་ཐད་དུ་ན་ཐུགས་ཀྱི་ནང་དུ་ན་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་རྒྱུད་ན་ཡོད་དགོས་པའི་མཁྱེན་པ་དང་མཁྱེན་བརྩེ་ནུས་གསུམ་རྩལ་དུ་སྤྱོད་པ་ཁྱད་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་དེ་གཅིག་ཏུ་སྤྱོད་ས་གསུམ་པ། འོ་ད་དེ་དག་ཐམས་ཅད་གཅིག་ཏུ་འདྲེས་དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་དགོས་འདོད་ཐམས་ཅད་སྐོང་མཛད། རེ་བ་ཐམས་ཅད་སྒྲུབ་མཛད། འོ་ད་དོགས་པ་ཐམས་ཅད་སེལ་མཛད། དགོས་འདོད་ཐམས་ཅད་སྐོང་མཛད་བྱེད་པའི་རྒྱུ་ཆ་ངོ་མ་དེ་སུ་རེད། སེམས་ནང་ལ་ཡོད་དགོས་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། དེ་ཡོད་བསྡད་པའི་མི་གཅིག་དང་འཕྲད་ན། ཁོ་ལ་གསོལ་བ་ཅི་བཏབ་ན་རོགས་པ་ཅི་དགོས་ཟེར་ན་ཁོང་གིས་མ་འཐེན་ན་མ་གཏོགས་མ་ཐུབ་ན་མ་གཏོགས་མེད་ན་མ་གཏོགས་བཟོ་བ་100%་རེད། ཁོང་གིས་ཤོང་ཤག་ཤག་མི་ལུས་སྲོག་གསུམ་རྒྱུ་རྫས་ནོར་དང་བཅས་པ་ཐམས་ཅད་ཤོང་གི་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པ་ཅིག་ཡིན་ན་དེ་ལ་རེ་བ་ཅི་རྒྱག་ཚད་ཐམས་ཅད་རེ་འདོད་སྐོང་བའི་ཆེད་དུ་ཤོང་གི་རེད། དེའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་བའི་གཞན་ཕན་བྱང་ཆུབ་སེམས་ལ་སོགས་པ་དང་བྱམས་སྙིང་རྗེ་ལ་སོགས་པ་དེ་ཙམ་མེད་ན། དེ་མེད་པའི་མི་དེ་ལ་རེ་བ་བརྒྱབ་ན་ཡང་ཁོ་གི་མི་གི་རོགས་པ་བཟོ་གི་མ་རེད། རྒྱུ་ཤོང་གི་མ་རེད། གཡོ་བ་ཕོད་གི་མ་རེད། ལས་བྱེད་གི་མ་རེད། ཨེ་རེད། དེ་ང་རང་ཚོ་ལ་ཐུབ་བསྟོད་དུ་ཧ་གོ་གི་རེད་བ། འོ་ད་དེ་ཡིན་དུས་ས་ངོ་མ་དོན་གྱི་དགོས་འདོད་འབྱུང་ས་ཞེས་པའི་ནོར་བུ་དེ་ཡིན་པས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་འོ་ད་དེ་རེད། དེ་གི་བདག་པོ་དེ་ཐུགས་ལ་བཅངས་འདུག་མི་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཁོང་རེད་ཟེར་རྒྱུ་མཁྱེན་ཏེ་ནང་གི་ནོར་བུ་འོ་ད་དེ་རེད། གསང་བའི་ནོར་བུ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་དེ། སངས་རྒྱས་ཀྱི་སྲས་བསྡུས་དགོས་པ་ཅིག་འཕགས་པ་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ཀྱི་ཐུགས་དང་གཉིས་སུ་མེད་གསུང་གི་ཅན་གྱི་ཟག་མེད་ཀྱི་མཁྱེན་པ་ཙམ་མ་ཡིན་པ་ཅན་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་ལྔ་ཡེ་ཤེས་ལྔ་ཡི་གི་ངོ་བོ་ལ་དེ་བྱང་ཆུབ་ཚར་སོང་རྒྱུ་གི་བྱམས་སྙིང་རྗེ་བྱང་ཆུབ་སེམས་འོ་དེ་དེ་རེད། ད་དེ་གསང་བ་དོན་གྱི་ནོར་བུ་ངོ་མ་དེ་དེ་རེད་ད། ཟད་པ་མེད་པ་སེམས་ཅན་ཐམས་ཅད་ཀྱི་དགོས་འདོད་ཐམས་ཅད་སྒྲུབ་པ་བྱེད་པ། རེ་འདོད་ཐམས་ཅད་རེ་བ་ཐམས་ཅད་སྐོང་བ་བྱེད་པའི་ནོར་བུ་ངོ་མ་དེ་དེ་རེད་ད། འོ་ད་དེ་གསུམ་ལ་ཕྱི་དང་གསང་གསུམ་གྱི་ནོར་བུ། དེ་མ་ཎི་གསུམ་ཟེར་རྒྱུ་མ་ཎི་དེ་སཾ་སྐྲྀ་ཏ་ཡི་སྐད་དུ་ཡི་གེ་རེད། བོད་སྐད་ལ་ཕར་བསྒྱུར་ན་ནོར་བུ་ཟེར་གྱི་ཅིག་དེ་རེད། དེ་ལ་ཕྱི་ནང་གསང་གསུམ་གྱི་ནོར་བུ་གསུམ་དེ་འཛིན་ལྡན་མཁན་གྱི་བདག་ཉིད་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཁྱོད་རེད་ཟེར་གྱི་ཡོད་རེད། ད་དེ་ཧཱུྃ་ཟེར་འོང་དུས་གང་ལ། སྐུ་གསུམ་པོ་དེ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཀ་དོན་གྱི་བདག་པོ་དེ་ཁྱོད་རེད་འདུག་དེ་གསུམ་ང་ལ་གནང་རོགས་གྱིས་ཨོཾ་ཧཱུྃ་ཟེར་གྱི་ཡོད་རེད། མ་ཎི་ཧཱུྃ་ཟེར་དེ་ཕྱི་ནང་གསང་གསུམ་གྱི་དགོས་འདོད་ཐམས་ཅད་སྒྲུབ་པ་བྱེད་པའི་གི་ཡིད་བཞིན་གྱི་ནོར་བུ་ངོ་མ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སངས་རྒྱས་སྲས་བསྡུས་དགོས་པའི་གི་སངས་རྒྱས་ས་བཅུ་གི་ངོ་བོ་གར་ཟེར་གི་རེད། སངས་རྒྱས་ས་ཡི་ངོ་བོར་གྱུར་དགོས་པའི་གི་དེ་མཁྱེན་པ་ཡེ་ཤེས་ལྔ་གི་ངོ་བོར་གྱུར་དགོས་པའི་གི་འོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སོགས་ང་ལ་གནང་རོགས་གྱིས་ཟེར་གྱི་ཡོད་རེད། ཨོཾ་ཧཱུྃ་མ་ཎི་ཧཱུྃ། པདྨེ་ཧཱུྃ་ཟེར་དེ་གཙང་མ་རེད། གཙང་མ་བཙོག་པ་དེ་ཁམས་གསུམ་འཁོར་བའི་གི་སྡུག་བདེན་པ་དེ་བཅས་པ་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་རེད། འཁོར་བ་རྒྱུ་འབྲས་གཉིས་པོ་དེ་ལས་བྲལ་ཚར་རྫོགས་དེ་གཙང་ཤོས་དེ་རེད། དེ་གཙང་མ་དེ་ལ་ཕར་བཤད་དགོས་ན་ཕྱི་ཡི་སྐུ་གཙང་མ་ནང་གི་གསུང་གཙང་མ་དེ་ཚེ་གསང་བ་སེམས་གཙང་མ་ཟེར་གྱི་ཐུགས་གཙང་མ་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཕྱི་གི་སྐུ་གཙང་མ་དེ་སྤྲུལ་སྐུ་རེད། ཕྱི་ཡི་ཨོཾ་དེ་རེད། ནང་གི་ངག་གཙང་མ་ཟེར་གྱི་དེ་ཁོང་གི་ཐུགས་ལ་མངའ་བའི་གི་ནང་གི་ལོངས་སྐུ་གཙང་མ་དེ་རེད། ལོངས་སྐུ་དེ་རེད། གསང་བ་ཟེར་སེམས་གཙང་མ་དེ་ཆོས་སྐུ་དམ་པ་དེ་རེད། མདོར་ན་དེ་ལ་ཟེར་གྱི་ཡོད་རེད། ལུས་ངག་ཡིད་གསུམ་གཙང་མ་སྤྱོད་དགོས་པ་གཙང་མ་རབ་ཀྱི་མཐར་ཕྱིན་པ་དེ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ལ་བྱང་ཆུབ་ཚར་བའི་བདག་ཉིད་དེ་ལ་དེ་ནི་གཙང་མ་དཔལ་མོ་རེད་ཟེར་གྱི་ཡོད་རེད། དེ་གཙང་མ་དཔལ་མོ་དེ་གནང་རོགས་གྱིས་ཟེར་དུས་མདོར་ན། དང་ཆོས་ལོངས་སྤྲུལ་གསུམ་གྱི་དངོས་གྲུབ་དེ་ང་ལ་གནང་རོགས་གྱིས་ཟེར་གྱི་འོ་ད་དོན་དག་དེ་རེད། དེ་ལྟ་བུའི་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་གི་དོན་དག་དེ་དང་མཐུན་པ་ཅིག་ད་ང་རང་ཚོ་གི་སྒོམ་དུས་འོང་སྐུ་དེ་ལ་དེ་ཚང་དགོས་རེད། ཨོཾ་ཟེར་བའི་གི་དོན་དག་སྐུ་ཚང་བ་ཅན་གྱི། མ་ཎི་ཟེར་བའི་དོན་དག་ལ་ནོར་བུ་འཛིན་པ་ཅན་གྱི་ཕྱག་ཐལ་མོ་དང་པོ་གཉིས་དེ་ཐལ་མོ་སྦྱར་བའི་གི་བར་ན་ནོར་བུ་འཛིན་པ་ཟེར་གྱི་དེ། པདྨེ་ཧཱུྃ་ཟེར་དུས་ཕྱག་གཡས་པའི་གི་འོག་མ་དེ་གས་དེ་ནི་སྙིང་གི་ཐད་ཀར་ཁ་འབྱེད་པའི་མེ་ཏོག་པདྨ་འཛིན་བསྡད་པ་ཅིག་ཨོཾ་མ་ཎི་པདྨེ། དེ་ནས་ཧཱུྃ་ཟེར་དུས་ད་ང་ལ་གནང་རོགས་གྱིས་སྩོལ་རོགས་གྱིས་ཟེར་བའི་གི་ད་རེ་བ་ཡོད་པ་ཅིག་དད་པ་ཡོད་པ་ཡིད་ཆེས་ཡོད་པ་མོས་པ་ཡིན་པ་དད་པ་དམ་ཚིག་གི་སྣོད་གཙང་མ་དང་ལྡན་དགོས་པ་ཅིག་གི་དེ་ཡང་ལ་ཡར་ལ་རེ་བ་རྒྱག་རྒྱུ་དེ་མགོ་སྐོར་མ་ཡིན། བསླུ་བྲིད་མ་ཡིན། རྫུན་མགོ་བཤད་པ་མ་ཡིན་པ་དེ་དངོས་གནས་དྲང་སྲོང་གི་དེ་ལ་མོས་པ་ཡོད་པ། ག་དུས་གནང་ན་གཙང་མ་དེ་ག་དུས་ལ་ཡོད་ལེན་དགོས་ཤག་ཤག་འོ་དེ་ལྟ་བུའི་གི་ད་འཁོར་བ་ལ་ངེས་པར་འབྱུང་བའི་གི་ཆོས་ཀྱི་སྣོད་དུ་གྱུར་པ་གདུལ་བྱ་ཚད་དང་ལྡན་པ་ཅིག་དད་པ་དམ་ཚིག་ལ་བསྲེ་ལྷད་སེམས་གཏན་དུ་གཙང་བའི་མེད་པ་ཅིག་ཉམས་པ་མ་གྱུར་པའི་གི་དད་པ་དམ་ཚིག་ཅིག་གི་གདུལ་བྱ་ཅིག་གི་དེ་ནི་གི་ཕྱི་གི་རྣམ་འགྱུར་དང་མཐུན་པ་ཅིག་གི་ནང་གི་སེམས་ནང་ལ་གཙང་མ་གཙང་སེ་ཡོད་བསྡད་པ་འོ་ད་དེ་འདྲའི་ཅིག་དགོས་དེ་འབོད་དགོས་ཀྱི་ཡོད་རེད་བ། དེ་དང་མཐུན་པ་ཅིག་གང་གསུངས་པ་ཅིག་འོ་ད་རེད། དེ་རེད། པདྨ་དཀར་པོ་གཡོ་བ་འཛིན་གྱི་དེ་ད་དུང་རིན་པོ་ཆེ་གི་རྒྱན་སྣ་ཚོགས་སོང་། ད་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་རྒྱལ་བ་སྐུ་གསུམ་གྱི་སྒོ་ནས་ཁོང་ལོངས་སྐུ་གི་རྒྱན་ཆས་ཡིན་དུས་ཙང་ནས་དར་གྱི་གོས་ལྔ་དང་རིན་པོ་ཆེ་ཡི་རྒྱན་བརྒྱད་དེ་ད་མདོར་ན་དེ་ལོངས་སྐུ་རྒྱན་ཆས་13་ཟེར་འདུག་ཅི་ཅི་འོ་དེ་སོགས་ཆ་ཚང་མ་གི་སྤྲས་དགོས་རྒྱུ་ཅན་དེ་འདྲ་ལོངས་སྐུ་གི་བདག་ཉིད་ཅན་གྱི་རེད་བསམ་རེ་གསོལ་བ་འདེབས། ཞག་གཉིས་ཡིན་པའི་རྟགས་ཀྱིས་དཔལ་དར་ཡོད་གསུངས་འདུག་ཙ་ནས་ཁོང་ཡར་ལངས་བསྡད་ཡོད་པ། འགྲིང་ངེ་ལངས་བསྡད་ཡོད་པ། ལངས་ས་བྱས་ཏེ་དེའང་དེ་པདྨ་དང་ཟླ་བའི་གི་གདན་གྱི་སྟེང་དུ་ཁོང་ཁ་སང་འཁོར་བ་མི་གཙང་བའི་གི་འདམ་ལ་ལངས་བསྡད་ཡོད་པ་ཡིན་ན་ཡང་ཁོང་ལ་མི་གཙང་བའི་གི་འཁོར་བ་སྡུག་བསྔལ་གཉིས་རྒྱུ་འབྲས་གཉིས་ཀྱི་གོས་པ་རྩ་ནས་མེད་པའི་གཙང་མ་ཡིན་པའི་མཚན་གཞི་དུ་པདྨའི་གདན། དེའི་སྟེང་དུ་ལ་ཟླ་བའི་གདན་གྱི་སྟེང་དུ་ལ་དེ་ཡར་བཞེངས་ཏེ་ཡོད་པའི་རྒྱུ་མཚན་འདྲ་པོ་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ཀྱི་དགོངས་བཞེད་ཐམས་ཅད་སྒྲུབ། ཁམས་གསུམ་སེམས་ཅན་ཐམས་ཅད་རེ་རེ་ཡིན་ན་བདེ་བ་ཅན་ལ་ཡར་གནས་སྐབས་འདྲེན་ཐུབ་པ་དེ་མཐར་ཐུག་སངས་རྒྱས་ཀྱི་ས་ལ་ཡར་འདྲེན་པ་བྱེད་པ་དེ་འདྲའི་གི་ལས་དེ་སྒྲུབ་རྒྱུ་སྐྱེ་ཡི་རག་ན་སྐྱེ་གི་སྟེང་དུ་རྒྱུག་ཆོག་ཆོག་གཉེན་རག་ན་གཉེན་གྱི་སྟེང་དུ་རྒྱུག་ཆོག་ཆོག་གཉེན་རག་ན་གཉེན་གྱི་སྟེང་དུ་རྒྱུག་ཆོག་ཆོག་མཚན་རག་ན་མཚན་གྱི་སྟེང་དུ་རྒྱུག་ཆོག་ཆོག་བཤད་ནས། ད་འདྲེན་པ་བྱེད་པའི་ལས་དེ་ལ་དུས་ནམ་དུ་ཡང་བར་མཚམས་མེད་པ་ཅིག་ཏུ་དབྱེ་འབྱེད་མེད་པ་ཅིག་གི་ནང་རྒྱུག་ཤག་ཤག་འཕྲིན་ལས་མཛད་པ་མུ་མཐུད་ནས་ཡིན་ཤག་ཤག་མཛད་ཤག་ཤག་མཛད་པ་རྒྱུན་མཐུད་ལྟ་བུ་ཡིན་པའི་གི་དེའི་མཚན་གཞི་ཅིག་ཏུ་བྱས་ན་མཛད་བཞིན་པ་ཡིན་པའི་གི་མཚན་གཞི་དུ་དེ་ནི་ཡར་ལོང་ལོང་ཀ་མ་གཏོགས་མ་ཅིག་མེད་གསོས་བསྡད་པ་དང་ད་ཅི་མཛད་པ་མཚམས་བཞག་ཟིན་པའི་གི་དེ་མཚན་གཞི་དུ་གནས་སྐབས་མི་བསྡད་དགོས་ཀྱི་འདྲ་པོ་རྗེས་ནས་གཞན་དུ་དགོས་པ་ལྟ་བུ་དེ་འདྲ་མ་ཡིན་པའི་གི་མཚན་གཞི་དུ། དེ་ཡར་བཞེངས་བསྡད་ཡོད་པ་དེ་འདྲ་ཅིག་སྒོམ་དགོས་ཀྱི་རེད་བསམ། པདྨ་དང་ཟླ་བའི་གདན་ལ་བཞུགས་པ་སྒོམ་བསམ། འོ་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་ཚུལ་ཟེར་གྱི་འདུག་སྒོམ་དེ་དེ་རེད། སྒོམ་དེ་མ་ཎི་པདྨའི་གི་དོན་དག་ཏུ་བཞག་ནས། དེ་དེ་རེད། ད་དེ་དག་ཐམས་ཅད་ལ་ལྷ་སྔགས་དབྱེར་མེད་དུ་རྟོགས་པ་དེ་ཡོད་ན་དེ་གསང་སྔགས་ཀྱི་གདུལ་བྱ་ཚད་ལྡན་རྣལ་འབྱོར་ཕོ་མོ་ཟེར་འདི་དེ་ཆོ་ག་ཚར་གཅིག་འདོན་ན་ཡང་བསྐྱེད་རིམ་རྒྱས་བསྡུས་ག་རེ་ཉམས་སུ་བླངས་ན་ཡང་དེ་བྱེད་ཕྱོགས་ཚང་མ་ཅན་གཅིག་གི་དོ་སྲོག་དང་ཟས་ཀྱི་ཚང་མ་ཅན་སྒོ་ནས་ཉམས་ལེན་འགྲོ་ཐུབ་ཀྱི་རེད། ལྷ་སྔགས་དབྱེར་མེད་དུ་མ་ཤེས་ན་ནི་དེ་ཅི་ཨ་བུ་ནེ་སོ་གི་འདོན་འདོན་ཚར་དུ་ཞེ་ཐང་ཁྱོད་ལ་ཅི་སེམས་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་བསམ་ག་ཡོད་ཨེ་མི་རེད། དུ་ཕན་ཡོན་མེད་མེད་པ་ད་རྩ་བ་ནས་མ་རེད། ཕན་ཡོན་ཡོད་རེད་དེ། དེ་ཕན་པ་ཡང་ཆུང་བ་ཅན་གྱི་རེད། ནུས་པ་ཡང་ཆུང་བ་ཅན་གྱི་རེད་ཨེ་རེད། དེ་ལྷ་སྔགས་དབྱེར་མེད་དུ་ཤེས་རྒྱུ་དེ་དེ་ཚད་དང་ལྡན་པ་ཅིག་གི་གསང་སྔགས་བླ་མེད་ཀྱི་ཆོས་སྒྲུབ་སྟངས་དེ་རེད། ལྷ་སྔགས་དབྱེར་མེད་དུ་ཤེས་ཟེར་རྒྱུ་དེ་རེད། ལྷ་ཁོ་རང་གི་དེ་ནི་ག་རེ་ཟེར་དགོས་རེད། ད་སྐུ་ཨོཾ་ཟེར་བའི་གི་དོན་དག་སྐུ་ཡིན་པ་ཅན། སྐུ་ཡིན་པའི་རྒྱུ་མཚན་གྱིས་ཨོཾ་ཟེར་དུ་དགོས་པ་ཅན། འོ་དེ་ནོར་བུ་ཐུགས་ནོར་བུ་ཕྱི་ནང་གསང་གསུམ་གྱི་ནོར་བུ་འཛིན་ཏེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མ་ཎི་ཟེར་དུ་དགོས་པ་ཅན། དེ་གི་སྐུ་གསུང་ཐུགས་གསུམ་པོ་ཚང་མ་ཐམས་ཅད་གཙང་མ་གཙང་སེ་རེད། གཙང་པ་ར་ཅན་མཐར་ཕྱིན་གསུངས་པ་ཡིན་པའི་རྒྱུ་མཚན་གྱིས་པདྨོ་ཟེར་དུ་དགོས་པ་ཅན། འོ་ད་དེ་འདྲ་ཅན་གྱི་རང་བཞིན་ཅན་དེ་དེ་ཁ་གི་འདོན་རྒྱུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་དེ་དོན་ཁོ་རང་གི་སྐུ་སྒོམ་རྒྱུ་གཉིས་པོ་དེ་དོན་དག་གཅིག་གཅིག་པ་གཅིག་སེམས་སྟེང་དུ་བབས་བསྡད་ཡོད་པ། དེ་ཧ་གོ་དགོས་རེད། དོན་རྟོགས་དགོས། དེ་རྟོགས་སོང་ན་ལྷ་སྔགས་གཅིག་ཏུ་ཤེས་ཟེར་རེད། ལྷ་འཕགས་པ་སྤྱན་རས་གཟིགས་དང་ཁོང་གི་ནི་དེ་ནས་བཟླས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་གཉིས་པོ་དོན་དག་བབས་ས་གཅིག་དེའི་དོན་དག་དེ་ཤེས་འདུག་གི་རེད། དེ་དོན་དག་དེ་ཤེས་སོང་ན་གསང་སྔགས་ཀྱི་ལྟ་བ་རྟོགས་ཟེར་རྒྱུ་འདྲ་བོ་དང་ལྷ་སྔགས་དབྱེར་མེད་དུ་ཤེས་ཟེར་རྒྱུ་ཅན་རེད། དེ་ཤེས་པ་དེའི་སྒོ་ནས་དེ་སྒོམ་བཟླས་སྦྲགས་མ་བྱས་ན་སེམས་ཀྱི་སྒོམ་པ་དང་ཁ་གི་བཟླས་རྒྱུ་གཉིས་ཀ་དེ་དེ་ཚད་ལྡན་ཡིན་གཅིག་གི་ཉམས་ལེན་ལ་འགྲོ་ཐུབ་རྒྱུ་ཅིག་དེ་འདྲ་རེད། དེ་གཉིས་དབྱེར་མེད་དུ་གཅིག་ཏུ་མ་ཤེས་ན་ནི་དེ་ཕན་པ་ཆུང་བ་རེད། འོ་ཞེས་མ་ཅན་ད་མདོ་ལུགས་ལྟ་བུ་ཅན་གཅིག་གི་ཉམས་ལེན་དུ་འགྲོ་སུ་ཡོད་ན་ཅི་ཞིག་མ་གཏོགས་ཆོས་པའི་གསང་སྔགས་ཐུན་མོང་མིན་པའི་གི་ད་ལམ་རིམ་པ་གཉིས་ཟེར་རྒྱུ་བསྐྱེད་པའི་རིམ་པ་རྫོགས་པའི་རིམ་པ་གཉིས་ཀྱི་གྲས་ལ་འགྲོ་ས་རྩ་ནས་མེད་པ་ཅན། འོ་དེ་སོགས་ཐམས་ཅད་རེད། འདི་ལ་བཞུགས་པ་གསུངས་རེད། ད་དེ་གི་དེ་མི་སྤྱན་རས་གཟིགས་སྒོམ་ཚུལ་དེ་རེད། དེ་གི་དེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཕྱག་གཡས་པའི་གི་ཕྱོགས་དེ་ན་ཡང་མཐུ་ཆེན་ཐོབ་ཟེར་རྒྱུ་ཅན་དེ་མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་ད་ནུས་པ་གཙོ་བོ་བཤད་དགོས་པའི་གི་ནུས་པའི་མཐུ་དཔུང་དེ་དག་ཐམས་ཅད་ཀྱི་དེ་ནི་འོ་སངས་རྒྱས་ཀྱི་སྐུ་བཞེངས་དགོས་པ་དེ་ལ། དེ་ཆོས་ག་རེ་ཟེར་ག་རེ་མཐུ་ཆེན་ཐོབ་ཟེར་རྒྱུ་འདྲ་བོ། ཕྱག་ན་རྡོ་རྗེ་ཟེར་རྒྱུ་འདྲ་བོ། བཛྲ་པཱ་ཎི་ཟེར་ནས་ད་རྒྱ་གར་སཾ་སྐྲྀ་ཏ་ཡི་སྐད་ནི་བཛྲ་པཱ་ཎི་ཟེར། བོད་སྐད་དུ་ཟེར་ན་རྡོ་རྗེ་འཛིན་པའམ། ཕྱག་ན་རྡོ་རྗེ་ཟེར་ནས་དེ་བཤད་གི་ཡོད་རེད་བ། འོ་ད་དེ་སྒོམ་ཚུལ་རེད། དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་གཡས་དུ། དེ་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་གསུངས་ཏེ། ད་མཐུ་ཆེན་ཐོབ་ཟེར་གྱི་བྱང་ཆུབ་སེམས་དཔའ་ཟེར་དགོས། ད་དེ་མདོ་ལུགས་དང་མཐུན་པ་ཅན་གྱི་རེད་གོ། མདོ་ལུགས་མཐུན་པ་ཅན་གྱི་རེད། ཡང་སྒྱུ་ལུས་ལྟར་དུ་བྱས་ན་ཕྱག་ན་རྡོ་རྗེ་ཟེར་མི་དེ་སྐུ་གཅེར་བུ་ཡིན་བསྡད་པ་དེ། ཁྲོ་བོའི་གི་ཆས་བརྒྱད་ལ་སོགས་པ་ཐམས་ཅད་ཚང་ལྡན་པའི་ཁ་གདངས་མིག་བགྲད། འོ་ད་དྲག་པོ་གཅིག་གི་སྐུ་བཞེངས་བསྡད་པ་ཅིག་དེ་འདྲའི་ཅིག་སྒོམ་དུ་དགོས་རེད་བ། དེ་སོགས་ཐམས་ཅད་སྐྲ་འབར་བ་ལ་སོགས་པ་དེ་སོགས་ཐམས་ཅད་ནི་ད་སྒྱུ་ལུས་ལྟར་དུ་རེད། ད་དེ་མདོ་ལུགས་ལྟར་དུ་བྱས་ན་མདོ་གི་ས་དེ་ནི་གང་ཟག་ཆེད་དུ་བྱ་བའི་གདུལ་བྱ་ཐམས་ཅད་ནི་དེ་མི་སེར་གྱི་ཅིག་ལྷ་ཟེར་མཁན་དེ་ང་རང་འདྲ་དེ་དགོས་སྣང་ཤར་འདོད་པའི་གི་ཐ་མལ་པའི་གང་ཟག་དེ་ཡིན་དུས་དེ་ཁོ་རང་ཚོ་གི་དྲན་ཚུལ་དང་བསྟུན་མ་བསྟུན་བསྟུན་མ་བསྡད་ན། འོ་ད་དགོས་གི་མི་འདུག་ཟེར་ནས་གཡུག་ནས་དེ་ཤོར་འགྲོ་གི་ཡོད་རེད། བྲོས་ཤོར་གི་ཡོད་རེད། དེ་མཐོ་རིས་མཐོ་ལ་འཇམ་མ་རྡོ་རྗེ་དམྱལ་བ་ཡན་ཆོད་ལ་དེ་ལྷུང་འགྲོ་གི་ཡོད་རེད་བ། དེ་དེ་ཤར་མི་ཤོར་བ་དང་ག་ལེ་ཤ་བཟང་གི་དུ་བཟང་། འོ་ད་ཅི་གར་ཟེར་གི་ལྕགས་ཀྱུ་བཞིན་དུ་བསྐྱོར་ནས་དེ་ཡར་ལ་ཅི་ག་ལེ་ག་ལེ་སྣ་འདྲ་དེ་ཁྲིད། སྣ་ཐག་བཞིན་དུ་ཕུག་སྣ་བཞིན་དུ་ཕུག་སྣ་ཐག་བཞིན་དུ་ཟིན་ནས་རིམ་པ་བཞིན་དུ་ག་ལེ་ག་ལེ་ཡར་འདྲེན་པ་བྱེད་པའི་དོན་དུ་ད་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་རྒྱུ་ཅན་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཐབས་མཁས་པ་ཡིན་པའི་རྒྱུ་མཚན་གྱིས་དེ་ཁོ་རང་ཚོ་གི་བློ་དང་བསྟུན་བློ་དང་བསྟུན་ནས་གནས་སྐབས་ཙམ་དེ་བྱང་ཆུབ་སེམས་དཔའ་མ་རེད། སངས་རྒྱས་ཚར་རྒྱུ་ཅིག་ཡིན་ནའི་མར་བཙལ་འོང་རྒྱུ་རེད་མ་གཏོགས་མི་ནས་ཡར་འགྲོ་མཁན་ཅིག་མ་རེད་དེ། དེ་མི་ཚོ་མང་ཆེ་ཚད་ཀྱི་ཆེད་དུ་བྱ་བའི་མདོ་ལུས་པའི་གདུལ་བྱ་ཐམས་ཅད་ཀྱི་མི་ནས་ཡར་སླེབས་འོང་རྒྱུ་ཅིག་ང་རུ་འདྲ་ཅིག་ཧ་ལམ་ཡིན་འདུག་ཅིག་ང་ལས་བལྟས་ཚེ་ཁོ་དྲག་ཚར་ཅིག་ངུ་སྔན་ཡ་ན་ལ་ཁོ་ཡར་རེ་སླེབས་ཚར་སོང་རྒྱུ་འདྲ་བོ་དེ་འདྲ་ཅིག་ཡིན་སྣང་ཤར་འདུག་དུས་དེ་དེ་དང་བསྟུན་ནས་བྱང་ཆུབ་སེམས་དཔའ་ཅིག་གི་རེད་བསམ། དེ་ལ་མཐུ་ཆེན་ཐོབ་རེད་བསམ། དེ་གནས་སྐབས་དེའི་གོང་ལ་དེ་རེད་ཟེར་རྒྱུ་བརྗོད་བཞག་རྒྱུ་ཅིག་དེ་རེད། དེ་ངེས་པ་དོན་གྱི་དེ་འདྲ་མ་རེད། ངེས་པ་དོན་གྱི་དེ་སྒྱུ་ལུས་དོན་དག་དེ་རེད། རྒྱུད་སྡེ་ཐམས་ཅད་དང་སྔགས་ཀྱི་ལུགས་སྲོལ་དེ་ད་དེ་ལ་ཁ་དོག་མེད་འདྲེས་པ་ལ་སོགས་པ་ད་རྫོགས་པའི་སངས་རྒྱས་ཀྱིས་བཤད་འོང་རེད་མ་གཏོགས་བཅོས་པའི་སེམས་དཔའ་གི་སེམས་ཅན་གྱིས་བཤད་རྒྱུ་ཅི་ཡོད་མ་རེད་ཅེས་བྱ་བ། དེ་ཕྱག་ན་རྡོ་རྗེ་གསུངས་འདུག་ད་ཕྱག་ན་རྡོ་རྗེ་ཕྱག་དེ་གི་ནང་ལ་རྡོ་རྗེ་ལྟ་བུ་འཛིན་བསྡད་པ་དེ་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ཐམས་ཅད་གཅིག་ཏུ་བསྡུས་གང་བའི་གི་སྤྲུལ་པའི་སྐུ། ད་ལོངས་སྐུའི་སྤྲུལ་སྐུ་ཟེར་འདུག་གི་རེད་བ། སྤྲུལ་སྐུའི་སྤྲུལ་སྐུ་ཅི་མ་རེད་དེ། ལོངས་སྐུ་ཐམས་ཅད་ཀྱི་སྤྲུལ་སྐུ། དེ་ཡང་ལོངས་སྐུའི་སྤྲུལ་སྐུ་རིགས་གསུམ་མགོན་པོ་གསུངས་བཞག་རྒྱུ་ཅན་དེ་རིགས་གསུམ་མགོན་པོ་ཐམས་ཅད་ཚང་མ་རེད། དེའི་ནང་ནས་ནུས་པ་ཐམས་ཅད་གཅིག་ཏུ་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ཐམས་ཅད་གཅིག་ཏུ་བསྡུས་དགོས་པ་དེ་སྤྲུལ་པའི་སྐུ་གཅིག་གི་རང་བཞིན་དུ་བཞེངས་དགོས་རྒྱུ་དེ་ན་ཕྱག་ན་རྡོ་རྗེ་ཟེར་བ་དེ་རེད། དེ་ཕྱག་ན་ཡོད་དགོས་པའི་གི་རྡོ་རྗེ་དེ་འཛིན་འཛིན་པ་ཡིན་པའི་རྒྱུ་མཚན་གྱིས་ཕྱི་ཡི་རྡོ་རྗེ་ནང་གི་རྡོ་རྗེ་གསང་བའི་རྡོ་རྗེ་ཟེར་ནས། ད་དེ་ལ་བཤད་རྒྱུ་མང་པོ་ཅིག་རེད། ད་ཕྱིའི་རྡོ་རྗེ་ཟེར་དུས་ཕྱག་མཚན་ཕྱག་ན་ཁུར་བསྡད་པ་དེ་རེད། ཕྱོགས་བཞི་དབུས་དང་རྣམ་པ་ལྔ་གི་མདོར་ན་གཅིག་གི་བགེགས་དང་བར་ཆད་དེ་ས་ལམ་གྱི་རྟོགས་པ་ཐམས་ཅད་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་སྤང་བྱ་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་ཕར་འཇོམས་པ་བྱེད་པ་ལ་འཇོམས་པ་བྱེད་པའི་ཐབས་མཁས་ལ་ཐུགས་རྗེ་ནུས་པ་དང་ལྡན་པ་ཆ་ཚང་བ་དེ་ཚང་བསྡད་རྒྱུ་ཅིག་ད་འདི་ཡིན་ཟེར་བའི་གི་དེ་རྭ་ལྔ་དང་ལྡན་པ་རྭ་དགུ་དང་ལྡན་པ་ལ་སོགས་པའི་གི་རྡོ་རྗེ་རྩེ་ལྔ་རྩེ་གསུམ་རྩེ་ལྔ་ལ་སོགས་པ་དེ་བཤད་འདུག་རྒྱུ་ཅིག་འོ་ད་དེ་རེད་བ། ཕྱིའི་རྡོ་རྗེ་ཟེར་འདི་དེ་གི་མཚན་གཞི་དེ་རེད། ཕྱག་ན་འཛིན་བསྡད་པ་ཅན་གྱི། དེ་ནས་ནང་གི་རྡོ་རྗེ་འདྲ་པོ་དེ་ད་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་རེད། སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་ནི་ཕྱི་སྐུ་ཡི་རྡོ་རྗེ་ནི་སྤྲུལ་སྐུའི་རྡོ་རྗེ་རེད། ནང་གསང་གི་རྡོ་རྗེ་ནི་ལོངས་སྐུའི་རྡོ་རྗེ་རེད། ཐུགས་ཆོས་སྐུའི་རྡོ་རྗེ་ནི་ག་རེ་ཟེར་གསང་བ་ཐུགས་ཀྱི་རྡོ་རྗེ་ནི་དེ་ཆོས་སྐུའི་རྡོ་རྗེ་དེ་རེད། མདོར་ན་རྒྱལ་བ་སྐུ་གསུམ་གྱི་ངོ་བོར་སངས་རྒྱས་ཚར་རྒྱུ་ཅན་གྱི། དེ་གི་ཐུགས་རྗེ་ནུས་པ་ཐམས་ཅད་དེ་ཚང་བསྡད་པ་ཅན་གྱི་མངའ་བསྡད་པ་ཅན་གྱི་ལ་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཟེར་རྒྱུ། འོ་ད་དེ་མདོར་ན་ཆོས་ལོངས་སྤྲུལ་གསུམ་མ་གཏོགས་འགྲོ་ས་མཐའ་འབྲས་མཐར་ཐུག་པ་དེ་དེ་ལ་གཏུག་དགོས་རེད་མ་གཏོགས་མདོ་རྒྱུད་ཐམས་ཅད་ཀྱི་ཐུག་ས་དེ་རེད། དེ་ལ་ལོགས་སུ་གྱུར་པ་བཤད་རྒྱུ་ཅི་ཡང་མ་རེད། འོ་དེ་ལ་ཐུག་དེ་དེ་ཐུགས་རྗེ་ནུས་པ་ཐམས་ཅད་དེ་ཁོང་གིས་རྐྱང་རྐྱང་པ་ཕྱག་ལ་བསྐྱངས་བསྡད་ཡོད་རེད་ཟེར་ནས། རྐྱང་རྐྱང་པ་དང་ཐུགས་རྗེ་ནུས་པ་དེ་ཕྱུང་ནས་ཁམས་གསུམ་སེམས་ཅན་ཐམས་ཅད་ཡར་འདྲེན་སྟོན་བྱེད་པའི་གི་དོན་དུ་ལ་རྒྱུ་བརྒྱུད་པ་ནུས་པ་ཕྱུང་བཞིན་པ་ཅན་གྱི་ཡིན་པའི་གི་མཚན་འདི་དང་། དེ་བཛྲ་པཱ་ཎི་ཟེར་རྒྱུ། བཛྲ་ནི་རྡོ་རྗེ་རེད། པཱ་ཎི་ནི་རྐྱང་མ་དང་འཛིན་པ་ཟེར་རྒྱུ། རྡོ་རྗེ་འཛིན་པ་ཟེར་ན་འགྲིག་གི་རེད། དེ་ཕྱག་ན་རྡོ་རྗེ་ཟེར་ན་འགྲིག་གི་རེད། ཨེ་རེད། བོད་སྐད་དུ་ང་རང་ཚོ་ཡོངས་གྲགས་ལ་ཕར་ཞུ་འོང་དུས་གང་ལ་ཕྱག་ན་རྡོ་རྗེ་ཟེར་ནས་གང་དགོས་པ། ལག་ན་རྡོ་རྗེ་ཟེར་ནས་ད་ཅི་ཞེ་ས་ཞུས་མ་གི་སྐད་ཆ་ཕྱག་དང་། དེ་ནས་ལག་ཟེར་རྒྱུ་ལག་པ་ཟེར་རྒྱུ་དེ་ཞེ་ས་ཞུས་མ་གི་སྐད་ཆ་རེད། ལག་ན་རྡོ་རྗེ་ཕྱག་ན་རྡོ་རྗེ་ཟེར་ཀ་ཀ་ག་རེ་གླེང་ན་ཡང་དོན་དག་བབས་ས་གཅིག་པ་རེད། ཕྱག་ན་རྡོ་རྗེ། དེ་ནས་སྐུ་མདོག་སྔོན་པོ། དེ་ནས་ཞལ་གཅིག་ཕྱག་གཉིས། ཞི་མ་ཁྲོ།